channel. ཨ་ནི་པད་མ་ནང་མི་བརྙན་ཐུང་ལྟད་མོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་དེ་རིང་ཁ་ཤས་ད་ལྟད་མོ་ལྟ་བསྡད་མཁན་འདྲ་བོ་ཅིག་ཡིན་ན་ནི་ཧ་གོ་ཡོད་ཀྱི་རེད། ད་ཏིས་མ་འདྲ་རེ་ཞིག་མཐོང་གི་ཡོད་ཀྱི་རེད། ཨ་ནི་ད་སྔོན་མ་ནས་ང་རང་སྐྲ་འདི་ཡོད་ད་ཏིས་ཅིག་ཤང་ཤང་འདྲ་བོ་བཟོ་བསམ་སོང་ར། ཨ་ནི་ད་ཁ་སང་གཟའ་ཉི་མ་གུང་སེང་ཡིན་ཙང་ནི་ང་ཚོ་ད་ལྟ་འདི་གཡས་གཡོན་ལ་བཞུགས་པའི་ནི་ཨ་ཅག་ཅིག་ཡོད་རེད། ཨ་ནི་ཁོ་རང་གིས་སྐྲ་ཤང་ཤང་དང་སྐྲ་ལ་ཚོན་ཁྲ་བཏང་ཡ་དང་ཨ་ནི་ད་ག་རེ་ཡིན་ན་ཚང་མ་བཟོ་ཤེས་ཀྱི་འདུག་ར། ཨ་ནི་ང་འདི་ཨ་ཅག་འདི་ལ་འབྲེལ་བ་བྱས་ནས་ནི་ཁ་སང་ནི་སྐྲ་ཤང་ཤང་བཟོ་བར་འགྲོ་ཡིན། ཨ་ནི་ང་རང་བསམ་པ་ནང་བཞིན་གྱི་ཨ་ནི་ད་འབྲས་བུ་ཐོན་འདུག་ར། སྐྲ་དཔེ་ཡག་པོ་ཆགས་ཤག་ཨ་ནི་གལ་སྲིད་རྣམ་པ་ཚོ་ལ་ཨ་ནི་ཨ་ཅག་མོ་རང་གི་ཨ་ནི་འབྲེལ་བ་བྱེད་ས་ནི་ཁ་པར་ཨང་གྲངས་དང་ཨ་ནི་ཨིན་སི་ཊ་གྷ་རམ་ཚང་མ་ཨ་ནི་ངའི་ཨ་ནི་དེ་པེ་ཇི་མདུན་ལ་བཞག་ཡོད་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨ་ནི་སྐྲ་བཟོ་འདོད་ཡོད་འགྲོ་བྱས་ན་ཨ་ནི་ཨ་ཅག་མོ་རང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ར། ཨ་ནི་དེ་དང་མཉམ་དུ་ད་ག་རེ་ལབ་ཡིན་ལབ་ན། ཨ་ནི་སི་ཊོབ་བྱེད་ལ། ཨ་ནི་ད་སྤྱིར་བཏང་གི་ང་སྐྲ་ཤང་ཤང་བཟོ་དགོས་པའི་རྒྱུ་མཚན་འགྲོ་ད་དམིགས་བསལ་ཚོ་གང་མེད་ར། ཡིན་ནའི་ཡང་ད་སྤྱིར་བཏང་ད་བུ་མོ་གཞན་པ་ཆགས་ནས་ནི་ད་བུ་མོ་སུ་འདྲ་ཞིག་ནས་ད་སྐྲ་ཤང་ཤང་འགྲོ་ད་སྙིང་རྗེ་མོ་སུ་ཡིན་ནས་ཐུང་ད་ཐུང་ཉེ་དྲུག་ར། ཡིན་ནའི་ཡང་ད་ང་རང་ལ་ཆ་བཞག་ན་ད་ལྟ་བར་དུ་ཅིག་སྐྲ་བཟོ་ཡ་ལ་སོགས་པ་དང་ཨ་ནི་གདོང་པ་ལ་ཅིག་བྱུག་ཡ་འགྲོ་མེག་ཨབ་བྱེད་ཡ་འགྲོ་དེ་འདྲ་ད་ཅིག་བྱེད་མ་མྱོང་ར་ད་ལྟ་བར་དུ། ཨ་ནི་ད་ག་ཅི་ལབ་ན། སྤྱིར་བཏང་གི་གདོང་པ་ལ་མཛེས་བཟོ་བྱེད་སྟངས་འགྲོ་ཤེས་ཀྱི་ཡང་མེད་ར། ཡིན་ན་ཡང་བྱུག་མྱོང་ཡང་མེད་ར། ཨ་ནི་ད་སྤྱིར་བཏང་ནས་ང་ད་ལས་ཀ་འདི་ནི་ཐབ་ཚང་ནང་ཡང་ཡིན་དུས་ཙམ་པ་ལ་ནི་སྤྱིར་བཏང་ཡིན་ན་སྐྲ་ཤང་ཤང་བཟོས་པ་ཡིན་ནའི་ད་ག་འདྲ་སྐྲ་མར་གློད་བྱས་ནས་ལས་ཀ་བྱས་ན་ཡོང་གི་མ་ར། ག་དུས་ཡིན་ནའི་སྐྲ་ཡ་རྡོག་རྡོག་བསྡམས་བྱས་ནས་ནི་ལས་ཀ་བྱེད་ཡོད་ར། ཨ་ནི་ད་ང་ད་ལྟ་སྐྲ་ཤང་ཤང་བཟོ་ཡས་ཀྱི་ཐག་ག་རེ་བྱས་ནས་ཆོད་སོང་ལབ་ན་ཡོད་ར། ད་ནི་ཨ་ཅག་མོ་རང་ཡང་ང་ཚོ་ད་ལྟ་ས་གནས་བསྡད་ས་གི་རྩ་ལ་ཡོད་རེད། ཨ་ནི་ཐག་ཉེ་བོ་འདུག་པེ་རིས་དེ་བ་ལ་འགྲོ་བ་ཁེལ་མི་འདུག་ཨ་ནི་ད་ཁ་སང་ཐག་ཆོད་ནས་ནི་ང་རང་སྐྲ་ཤང་ཤང་བཟོས་ཤག་ར། ཨ་ནི་ད་གདོང་པ་ལ་མཛེས་བཟོ་བྱེད་སྟངས་ཡིན་ནའི་སྤྱིར་བཏང་མི་མང་ཆེ་ང་ལ་ལབ་ཡི་འདུག་ར། ད་བུ་མོ་ཅིག་ཡིན་པ་ཆ་ནས་ནི་གདོང་པ་ལ་ཏིས་ག་བ་འགྲོ་ནས་ཏིས་མཛེས་བཟོ་འགྲོ་བྱེད་འདི་འགྲོ་བྱེད་འོ་རེད་ལབ་ཡི་འདུག་ར། ཡིན་ནའི་ང་ད་ནམ་རྒྱུན་དུ་དྲང་པོ་བཤད་ར་ལས་ཀ་འགྲོ་འགྲོ་ཡ་ནས་གདོང་པ་འཁྲུད་ར། མཚམས་མཚམས་ད་ཞག་རྩི་ཡང་བྱུག་མེད་ཡ། འདི་འགྲོ་རེད་ད། ཞག་རྩི་ཡང་བྱུག་མེད། ཨ་ནི་འདི་འདྲ་འགྲོ་རེད་དེ། ད་སྤྱིར་བཏང་ནི་ད་ཕྲུ་གུ་གཉིས་ཀྱི་ཨ་མ་ཆགས་ཚར་རེད་ར། ཡིན་ན་ཡང་མཛེས་བཟོ་བྱེད་ཡ་གི་འདི་འདྲ་འགྲོ་ད་མཚམས་མཚམས་ད་བསམ་གྱི་འདུག་ཡ། ཅིག་མེག་ཨབ་འགྲོ་བྱེད་ན་ཨ་ནི་ཏིས་མ་འདྲ་འགྲོ་མཐོང་རྒྱུ་ཡོད་ན་འགྲོ་བསམ་ར། ཨ་འདྲ་འགྲོ་བསམ་མྱོང་ཡོད་ར། ཡིན་ན་ཡང་ད། བྱུང་ན་ཡང་ཁྱད་མཚར་ཅིག་ཡོད་ན་འགྲོ་ཨ་འདྲ་བསམ་ཡས་ཤོག་སོ་སོ་སོ་ཨ་འདྲ་འགྲོ་བསམ་གྱི་འདུག་ར། ད་མིག་སྤུ་འགྲོ་བཟོས་ཨ་ནི་མ་སི་ཀ་ར་འགྲོ་བྱུག་ཨ་འདྲ་བྱེད་ར། བུ་མོ་མང་པོ་ཡུ་ཊུབ་པར་དེ་འདྲའི་ནང་ལོགས་ལ་ཨ་འདྲ་མཐོང་དུས་ཙམ་པ་སྙིང་རྗེ་མོ་མཐོང་གི་འདུག་ར། སོ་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 ད་ཁ་ཤས་མེག་ཨབ་བྱེད་ཡ་ད་དེ་ཚོ་སོ་སོ་དབྱིངས་འགྲོ་ར། ཡིན་ན་ཡང་ང་འགྲོ་ཅིག་ཡིན་པ་ཆ་བཞག་ན་ཨ་ནི་མེག་ཨབ་བྱེད་ཡ་འགྲོ་དེ་ཚོ་གི་ད་དོ་སྣང་དེ་འདྲའི་གང་མེད་ར། འོ་དེ་བྱས་ཙང་ནི་ང་ཨ་ནི་ཅིག་བྱེད་མ་མྱོང་། ད་ད་ལྟ་བར་དུ་ང་རང་མི་ཚེ་ནང་ལོགས་ལ་ད་སྐྲ་ཤང་ཤང་འདི་ཐེངས་མ་དང་པོ་བཟོས་ཡོད་ར། ཨ་ནི་ད་ཨ་ཅག་མོ་རང་ལ་ནི་ཐུགས་རྗེ་ཆེ་ལབ་ར། ད་ང་རང་གི་བསམ་པ་ནང་བཞིན་གྱི་ནི་སྐྲ་དཔེ་ཡག་པོ་བཟོས་སོང་། ཨ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ང་ཚོ་གི་ཡུ་ཊུབ་ཆེ་ནལ་ལ་ནི་ལྟད་མོ་ལྟ་མཁན་མང་པོ་ལབ་ན་ནི་ཨ་འདྲ་འགྲོ་རེད་ར། ད་ལྟད་མོ་བཟོ་ཡ་གི་འགོ་བཙུགས་ཚར་ཟེར་ཡིན་ན་ཡང་ག་ལམ་གང་འཚམ་གྱི་རྒྱབ་སྐྱོར་ཡག་པོ་བྱེད་འདུག་མཉམ་དུ་ལྟད་མོ་ལྟ་དུས་ཙམ་པ་ལ་ནི་བ་ལ་མཆན་ཡག་པོ་དེ་འདྲ་བྲིས་འདུག་ར། ཨ་ནི་འདི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་དེ་འདྲའི་རེ་བ་རེད་ཤག་ཨ་ནི་དམིགས་བསལ་གྱི་ཁེ་ལབ་མི་འདུག་ར། ད་མཚམས་མཚམས་ང་ཚོ་གི་ བརྙན་ཐུང་བཟོ་དགོས་བསམ་ན་ཡོད་ར། ད་ཉི་མ་རྟག་པར་འགྲོ། ད་ཉི་མ་རྟག་པར་ད་བཟོ་ཐུབ་མ་རེད། ཡིན་ན་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་འགྲོ་བཟོ་དགོས་བསམ་གྱི་འདུག་ར། ཡིན་ན་ཡང་ད་དུས་ཚོད་ད་གས་མེད་ཁ་ཅིག་ལ་ན་བདུན་ཕྲག་གཅིག་ནང་ལོགས་རེད། གཟའ་ཉི་མ་གཅིག་པུ་གུང་སེང་ཡིན་ཙང་ནི་གཞན་པ་ཚང་མ་ཞོགས་པ་ནས་དགོང་དག་བར་དུ་ལས་ཀ་ལས་བསྡད་ཡོད་ར། ཨ་ནི་དུས་ཚོད་ཅིག་རག་གི་མི་འདུག་ར། ཨ་ནི་སབ་སི་ཀ་རའི་བར་ཚང་མ་ལོ་ལ་ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཨ་ནི་བརྙན་ཐུང་རེ་རེ་ཡོད་ར། ཨ་ནི་འདི་ལས་ལྷག་བཟོ་ཐུབ་མི་འདུག་ཨ་ནི་ཚང་མ་ལོ་དགོངས་པ་མ་ཚོམ་ལབ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ག་རེ་ལབ་དགོས་བསམ་སོང་ལབ་ན། ང་ཚོ་གི་ལྟད་མོ་བརྙན་ཐུང་ལ་ཨ་ནི་ར། ལྟད་མོ་ལྟ་མཁན་དེ་ཚོ་གི་ཨ་ནི་སྐུ་མཁྱེན་གང་མང་མང་ཤེར་བྱེད་རོགས་གནང་ལབ་ར། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་ལ་ཨ་ནི་ཤེར་བྱེད་རོགས་བྱེད་ལབ་ཡིན། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་ཨ་ནི་ཚེ་རིང་ནད་མེད་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།